ཡང་ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་མཚན་མོ་བདེ་ལེགས། ད་ད་ལྟ་ཆུ་ཚོད་9་པ་འདྲ་བོ་ཆགས་ཀྱི་འདུག་དགོང་དག་ཨ་ནི་ད་དེ་རིང་ཨ་ནི་བརྙན་ཐུང་འདི་དེ་བརྙན་ཐུང་གལ་ཆེ་བོ་ཡིན། ཚང་མ་ལོ་བརྙན་ཐུང་སེམས་པ་སྐྱོ་ཡ་གི་བརྙན་ཐུང་ཅིག་རེད་ཤག་དངོས་གནས་ཁོ་རང་ཧ་ལས་པ་གི་ད་ད་ལྟ་ང་ཚོ་ལ་དྭགས་སའིཌ་ལ་ཨ་ནི་བྱང་ཐང་མང་པོ་ཡོད་རེད། ད་བྱང་ཐང་ནང་ནས་བྱང་ཐང་བསམ་ཡས་ལབ་ས་ས་ཆ་དེ་ལ་རེད་བ། ཨ་ནི་དེ་ལ་ད་སྙིང་རྗེ་བོད་པ་གི་འབྲོག་ས་དེ་ངེད་ཀྱི་ད་འབྲོག་པ་ཞིག་ལ་སྙིང་རྗེ། དཀའ་ངལ་ཡོད་འཕྲད་དེ་ཤག་ག་ལ་ནས་ད་ཁོང་ཚོ་གི་གུར་དེ་ཐོབ་རྒྱག་ག་ལ། ད་ག་རེ་འདྲ་ཞིག་མ་འགྲིག་ཡིན་ན་རོ། ནང་ལོགས་ལ་མཆོད་མེ་སྤར་ཡོད་ན་ག་རེ་ཡིན་ན་འདི་འདྲ་རྐྱེན་གྱིས་གུར་འདི་ཚོ་ཚང་མ་མེ་ཚིག་ཤག་ར། ད་བྱང་ཐང་ས་ལ་ནས་སྙིང་རྗེ་ད་ཁོང་ཚོ་ད་རྒྱན་ཆ་དང་ག་རེ་ཡིན་ན་ཚང་མ་གུར་ནང་བཞག་གོ་ར་ད་རོ། ཨ་ནི་ད་གུར་ཚང་མ་མེ་ཚིག་ཤོར་དུས་མ་ལ་འདི་ནང་ལ་གུར་ནང་ལ་པེ་ཤག་ཡོད་རེད། སྒམ་ནང་དུ་ཚོ་པེ་ཤག་པོ་ར་མེ་ལ་ཚིག་ཨེ་འདྲ་ཟ་ཡ་བཏུང་ཡ་ཚང་མ་མེ་ལ་ཚིག་ནས་ཨེ་འདྲ་དཀའ་ངལ་འཕྲད་དེ་ཤག་ར་བ། ཨ་ནི་ཚང་མ་ལོ། ངས་བརྙན་ཐུང་འདི་སྟོན་དགོས་རེད་བ། ད་ང་ནི་བརྙན་ཐུང་འདི་མཐོང་ལ་སེམས་པ་སྐྱོ་སོང་རེད་བ། ཨ་ནི་ང་ད་ནང་མི་འདི་ཐུག་ག་འགྲོ་དགོས་བསམ་འདོད་ཡོད་རེད་བ། ཨ་ནི་ཚང་མ་ལོ། ཨ་ནི་ངེད་ཀྱི་ད་བརྙན་ཐུང་གསན་གཟིགས་གནང་མཁན་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ཚང་མ་ལོ་ལ་ཨ་ནི་ངེད་ཀྱི་རེ་འདུན་ཡིན། ཨ་ནི་གང་ཐུབ་ཐུབ་ཞིག་ཚང་མ་ལོ་གི་ཌོ་ནེ་ཤན་གནང་རོགས་གནང་། ངེད་ཀྱི་རེ་བ་རྒྱག་ཡ་ཡིན། ཨ་ནི་དེ་ནང་མི་དེ་ལ་དངོས་གནས་ཁོ་ར་དཀའ་ངལ་ཧ་ལས་པ་ཞེ་ན་ཚ་བོ་འཕྲད་བསྡད་ཤག་ཨ་ནི་དཀའ་ངལ་ལབ་དེ་སུས་ནས་འཕྲད་སྲིད་ཀྱི་རེད། ད་དངོས་གནས་ཁོ་ར་ད་ལྟ་དེ་དུས་ཚོད་དེ་ད་རྦད་ཁོ་ར་གུར་གང་ཚང་མེ་ཤོར་དུས་མ་ལ་ནང་མི་དེ་དངོས་གནས་ཡ་ཡ་ཧ་ལས་པ་གི་དཀའ་ངལ་འདུག་རེད་བ། ཨ་ནི་ཚང་མ་ལོ་གང་ཐུབ་ཐུབ་ཅིག་ཌོ་ནེ་ཤན་གནང་རོགས་གནང་ཟེར་ངེད་ཀྱི་ད་ངེད་ཀྱི་རེ་བ་རྒྱག་གི་ཡོད་རེད་བ། ཚང་མ་ལོ་ཨ་ནི་གང་ཐུབ་ཐུབ་སོ་སོ་ངོས་ནས་འཇོན་ཚོད་དཔག་ཚོད་ཅིག་ཌོ་ནེ་ཤན་སྤྲད་རོགས་གྱིས། ད་ངེད་ཀྱི་ཨ་ནི་ད་རེ་བ་ཡིན་རེད་བ། ཚང་མ་ལོ། ཡ་ཡ་ད་ངས་བརྙན་ཐུང་ད་ངས་མང་པོ་མ་ལབ་ཐོག་ནས་བརྙན་ཐུང་འདི་ངས་སྟོན་དགོས་རེད་བ། བརྙན་ཐུང་འདི་མཐོང་ནས་ཁྱེད་རང་ཚོ་སེམས་པ་ནང་ལ་དཔེ་ཨེ་འདྲ་སླེབས་སྲིད་ཀྱི་རེད་རོ། ང་ནི་འདི་སེམས་པ་སྐྱོ་སོང་རེད་བ། དངོས་གནས་ཁོ་རང་ཡ་ཡོད་ཛ་དྲག་པོ་རེད་ཤག་ར། ཡ་ཡ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཡ། ད་ཁྱོད་ཅག་ད་དཔེ་ནས་ད་ཁོ་རང་པུ་ར་ཚིག་ཁོ་རང་འཐེན་འཐེན་ཐུབ་མ་རེད། དག་པོ་དེ་ཁྱོད་ད་ཁོ་རང་ཚིག་གཅིག་གཅིག་ཁོ་རང་མི་འདུག་རེད། ཐུགས་རྗེ་ཆེ། གཙུག་ལྡན་གཙུག་ཕུད་ད་ཁོ་རང་ཅི་འོ་དེ་ཁོ་རང་ནང་ནོར་ཅ་ལག་ཅི་འོ་དེ་ཁོ་རང་བྱེད་མ་ཐུབ། གཅིག་གཅིག་ང་ཅི་ལ་དེ་དེ་ལ་ནང་ལ་ཁོ་རང་མི་འགན་དེ་ཅི་དེ་ག་ཡོད་དེ་ཅི་སེ་སེ་བ་ལ་དེ་ང་ཀ་དེ་ཉིད་རྒྱལ་དེ་ང་འདི་ལག་པ་ཐམས་ཅད་ཀྱི་དཔུང་པ་ཐེག་སོང་། དེ་ཅི་བ་ལ་བོང་དེ་རེ་ལ་པུ་ར་ལིག་ཁྱེར་སོང་། སེམས་ཀྱི་ནང་གོ་མ་ཆོད། ཐུགས་རྗེ་ཆེ། ཡ་ད་རྣམ་པ་ནི་གི་ཚོ་ཚང་མ་ལོ། ད་འདི་ངེད་ལ་འདི་ཅ་ལག་འདི་ཚོ་ཡོད་རྒྱུ་ཚང་མ་ཕན་ཐོགས་ཡོད་རྒྱུ་རྐྱང་རྐྱང་རེད་འགྲོ། ད་མེ་ཤོར་ནས་ཚང་མ་འཕྲོ་བརླག་བཏང་ཤག་རོ། ཨ་ནི་ཚང་མ་ལོ་སྐུ་མཁྱེན་ཨ་ནི་ཞལ་འདེབས་གནང་རོགས་གནང་། ཚང་མ་ལོ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ངེད་ཀྱི་ད་འདི་ད་ཕོན་པེ་གི་QR code རེད། ཨ་ནི་ངེད་ཀྱི་ད་ཕོན་ནམ་བར་རེད། ཨ་ནི་ཚང་མ་ལོ་ངེད་དེ་ཨིན་སི་ཊ་གྷ་རམ་དེ་ཚང་མ་ངེད་དེ་བཞག་དགོས་རེད་བ། ཌི་སི་ཀི་རིབ་ཤན་ནང་བཞག་གོ། ཨ་ནི་ཚང་མ་ལོ་ཌོ་ནེ་ཤན་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་སོ་སོ་གང་ཐུབ་ཐུབ་ཅིག་ད་ཐིགས་པ་བསགས་པའི་རྒྱ་མཚོ་ཟེར་བ་གང་ཐུབ་ཐུབ་ཅིག་སྤྲད་ཐུབ་ཀྱི་རེད་བསམ་གྱི་རེ་བ་ཡོད། ད་ནང་གི་ད་མཆོད་གཤོམ་མཆོད་ཆས་དེ་ཚོ་ཚང་མ་ད་ཁྱུང་དང་ཚང་མ་ད་མེ་ལ་ཤོར་ནས་རེད་བ། ཡ་ཨ་ནི་ཚང་མ་ལོ་ཨ་ནི་ད་རིང་བརྙན་ཐུང་འདི་ཛ་དྲག་ཡིན་རོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཁྱབ་སྤེལ་བྱེད་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་། ངའི་ཌི་སི་ཀི་རིབ་ཤན་ནང་ཚང་མ་བཞག་གོ། ངའི་ཕོན་པེ་ནམ་བར་རེད། ཨ་ནི་QR code རེད། ད་ངས་ཚང་མ་གང་ཐུབ་ཐུབ་ཞིག་འདི་ན་བཞག་གོ་ལ། ང་ལ་འབྲེལ་བ་གནང་རོགས་གནང་། ངའི་ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ་ཨ་ནི་ང་བདེ་བོ་བདེ་རྐྱང་ཡིན། ཨ་ནི་ང་དང་ཆོས་སྐྱིད་ད་ངའི་ནང་མི་ཚང་མ་བདེ་པོ་བདེ་རྐྱང་རེད། ཨ་ནི་ད་ལྟ་ནང་མི་འདི་ལ་དཀའ་ངལ་འཕྲད་དེ་ཤག་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། དོན་དེ་གོང་ས་མཆོག་སྐུ་ཚེ་ཡུན་རིང་གནས་ཡ་དང་ཨ་ནི་བོད་ལ་བདེ་སྐྱིད་ཉི་མ་ཤར་བའི་སྨོན་ལམ་རྒྱག་གི་ཡོད། ཨ་ནི་བོད་རྒྱལ་ལོ།